ཨོ་ལེ་རྣམ་པ་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ལབ་ན། ད་ང་རང་ཚོ་བླ་མ་ཡོད་ན་མེད་ན་ས་སྐྱ་པ་ཅིག་ད་བླ་མ་ཆེ་ཤོས་ལབ་ར་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཨ་ནི་དེ་རིང་ཏ་རིག་1་ནས་བྱས་ནས་ད་ཏ་རིག་25་བར་དུ་དབང་འགྲོ་ཞིག་འདུག་ར། དབང་བྱས་ཙང་ང་ཚོ་འོ་འདི་ལ་འགྲོ་ཡིན། ཨ་ནི་དེ་རིང་ནས་འགོ་བཙུགས་ར། དེ་རིང་ཉིན་གུང་རྒྱབ་ཆུ་ཚོད་2་པ་ལ་རེད་ཤག་དབང་དེ་ག་རེ་ཡིན་མིན་དེ་ད་ལྟ་ཧ་གོ་མ་སོང་ནས་སྐད་ཆ་དྲིས་ར། ངས་ལའོ་ཁ་སང་ཀོ་མེན་ནང་ཁ་ཤས་ཤིག་སྐད་ཆ་དྲིས་འདུག་ར། དབང་དེ་ག་རེ་ག་ཅིག་དབང་རེད་འགྲོ་དེ་ད་ང་ད་ལྟ་གསལ་བོ་ཅིག་ཧ་གོ་མ་སོང་། དེ་ནས་དེ་དེའི་རྗེས་ནས་སྐད་ཆ་དྲིས་ཆོག་པ་བྱེད་ར། ཨ་ནི་ངས་ཁྱེད་རྣམ་པ་ལབ་གོ། ཨ་ནི་ད་ལྟ་ཡང་དབང་དེ་ཉིན་གུང་རྒྱབ་ཆུ་ཚོད་2་པ་ནས་འགོ་བཙུགས་འདུག་ར། འདི་བྱས་ཙང་ཨ་མ་ང་གཉིས་ད་ལྟ་ད་འདི་ནས་མར་ཕྱིན། འདི་ནས་མར་འགྲོ་ར། ཨོ་ཊོ་རིག་ཤ་གླ་ནས་ཨ་མ་མ་སྟི་པུར་ལ་ས་སྐྱ་དགོན་པ་ངོར་དགོན་པ་ཆུང་བ་ཅིག་ཡོད་རེད། འོན་ཏེ་འགྲོ་ཡ། འོན་ཏེ་ཁ་ཤས་ལབ་ན་ང་རང་ཚོ་སྤུན་ཀྱག་ཅོ་ཅོ་བྱས་ནས་ཨ་མ་ཅིག་ཡོད་རེད། ཁོ་གཉིས་མར་སྒུག་བསྡད་ཡོད་རེད་ཡ། ཨ་ནི་འོན་ཏེ་ནས་བྱས་ནས་ཡང་ས་སྐྱ་དགོན་པ་ཆེ་ཡ་བར་དུ་ཡང་འདི་ནས་མར་ཏིས་འགྲོ་དགོས་ཡོད་ས་རེད། དེ་ཁྱེད་རྣམ་པ་བྱས་ནས་སྟོན་གྱི་སྟོན་ཞུ་ར། མར་ལམ་ཁ་ལ་མར་འགྲོ་ར། འོན་ཏེ་ལ་ད་དེ་རིང་བརྙན་ཐུང་དེ་ད་ག་རང་སྐོར་ལ་ཆགས་འགྲོ་གི་འདུག་ར། ཨ་ནི་ད་ལྟ་ཏིས་ནས་མར་འགྲོ་ར། ཨ་ནི་ཊེམ་པོ་ལ་ཨ་ནི་མར་འགྲོ་ར། ཨ་ནི་ཁྱེད་རྣམ་པ་སྟོན་གྱི་སྟོན་ཞུ། ད་ང་ཚོ་མ་སྟི་པུར་འགྲོ་ཡ་མང་ཡིན་ཏེ། ཨོ་ཡ། ཅ་ལོ་ཅ་ལོ་ཅ་ལོ། ད་ཨོ་ཊོ་རིག་ཤ་ནང་འཛུལ་ས་ཡིན། ཊེམ་པོ་ནང་གློ་བ་ཞིག་ཊེམ་པོ་དང་ང་ཚོ་ཨོ་ཊོ་ལ་དེར། ད་དེ་ཨ་མ་ལགས་ཡིན། ཊེམ་པོ་ནང་འཛུལ་ས་ཡིན། ཊེམ་པོ་ནང་སྒོར་མོ་མི་གཉིས་ལ་ན་སྒོར་མོ་50་མ་སྤྲད་ཁ་མེད་ད། དེ་མི་གཅིག་གཅིག་ཁ་ཁ་འགྲོ་ན་ཡང་སྒོར་མོ་10་རེད། འོན་ཏེ་བྱས་ན་ཡང་མི་ཚང་མ་ཝེཊ་བྱེད་དུ་ང་རང་མི་གཅིག་གཅིག་པུ་འགྲོ་ན་ཡང་མི་གཞན་པ་མ་ཁེངས་བར་དུ་ཁོ་འགྲོ་མ་རེད་ཡ། ད་ལྟ་དེ་ང་ཚོ་རི་སརབ་རི་སརབ་ལབ་པ་རེད་ད་ཨིན་ཇི་གི་ལ། ཚང་མ་བུ་ཀིང་བྱེད་ཤག་ར། ནི་སྒོར་མོ་50་ཏག་ཏག་ལེན་གི་ད། སྒོར་མོ་10་མ་བཅག་ར། ད་སྒོར་མོ་40་ཟེར་བ་རེད་ད་གང་ལྟར་ཡོད། འདི་བྱས་ཙང་ཨ་མ་ཡིན་ད་ད་ལྟ་ཨི་རིག་ཤ་ལབ་པ་ར། འོ་འདི་ན་འགྲོ་དེ་གློ་བ་ཅིག་རིག་ཤ་རེད། འདི་ཨ་མ་རེད་དོ། དེ་ད་འདི་འདྲའི་འགྲོ་ཆོག་གློ་རིག་ཤ་ད་ལྟ་དེ་ལ་སྟོང་པ་རེད་དོ། ད་ལྟ་དེ་གཉིས་ན་དེ་ན་ཨ་མ་ཡིན་གྱི་རེད། དེ་དེ་ཨ་མ་མོ་རང་ཅིག་རྐུབ་བཀྱག་དེ། ཨ་མ་ལགས་ཅིག་རྐུབ་བཀྱག་རེད། ཨ་མ་ལགས་ད་དབང་ལ་མ་ནམ་རྒྱུན་སྐུ་རིམ་གྱི་ནི་ཞེ་དྲག་བསྡད་ཐུབ་མ་རེད། སྔོན་མ་པུས་མོ་གཤག་བཅོས་བཏང་ཡོད་ར། དེ་ཤི་སོང་། ཨ་ནི་རྐུབ་བཀྱག་དེ་རྐང་ཚོ་ནས་ཁྱེར་འགྲོ། དེའི་དཔེ་བདེ་བོ་འདུག་ཡ། རྒན་གོག་དེ་ཚོ་དམིགས་བསལ། འདི་བཞག་པའི་བཞག་བདེ་བོ་འདུག་ཁྱེར་ན་ཁྱེར་བདེ་བོ་འདུག་ཡ། བེག་འགྲོ་རྒྱག་འདི་ཁྱེར་ཡ་དེ་ཀེ་རི་ཞིག་ཡ། དེ་ཐག་པ་ལུང་ཐག་དེ་ཚང་མ་འདུག་འདི་ནི་བབས་ན་དེ་དེའི་ཐག་པ་དེ་མར་བཀྲུས། རྐུབ་བཀྱག་ཁབ་ཏུ་བཟོས་ནས་བསྡད་དེ་ར། འདི་ཀམ་ཕོར་ཊེ་བལ་དཔེ་འདུག་ར། དེ་སྔོན་མ་ག་ཉོས་ན་ན། འདི་ཀེབ་ཊོན་རེད་དོ། འདི་ནས་ཉོས་ཡོང་། འདི་ལ་ཅ་ལག་རྐུབ་བཀྱག་དེ་ཚོ་ཡང་དཔེ་ཡག་པོ་རེད། ཨ་ནི་ནམ་རྒྱུན་ང་ཚོ་པིག་ནིག་ད་དེ་ཚོ་འགྲོ་ར། ཀེམ་པིང་ལ་ཅིག་ཅ་ལག་དེ་ཚོ་ཧང་སང་ཡག་པོ་རེད་ར། འོ་འདི་ནས་ཉོས་ཡིན། ཨ་ནི་ད་ད་ལྟ་ང་ཚོ་ད་འདི་ནས་མར་ཐོན་དེ་ཡོད་ར། ད་ཅི་ལ་ས་གོང་དུ་ད་དང་པོ་མར་ངོར་དགོན་པ་ས་སྐྱ་དགོན་པ་མ་སྟི་པུར་ཆུང་བ་དེ་འགྲོ་ཡ་ར། ཨ་ནི་དེ་བྱས་ནས་འོང་དེ་ལ་ཏིས་དེ། ཨ་ནི་ཉིན་གུང་རྒྱབ་ཆུ་ཚོད་2་པ་ར་ཁ་ལག་ཟ་ཚར་ཡོད་དུས་ང་ཚོ་ཁ་ཐུག་ས་སྐྱ་དགོན་པ་ཆེ་ལ་འདི་ཐོན་འགྲོ་ཡ། འོང་དེ་བྱས་ནས་ཁྱེད་རྣམ་པ་ཧ་གོ་ཐུང་ད་ཡི་དེ་བྱས་ར། ཨ་ནི་ཐོག་པོ་རེད། འོང་དེ་ལ་ཡ་ར་རེད། ད་འདི་ནི་མ་ད་དེ་ད་དེ་ལ་ལམ་ཁ་ཅིག་ཐུག་གི་ཡོད་དེ། དེ་ནི་ཕ་ཧ་ལོ་ད་ལེཕ་སའིཌ་ལ་འགྲོ་ན་ད་དེ་ང་ཚོ་ངོར་དགོན་པ་ལ་ར། ད་ས་སྐྱ་དགོན་པ་ཆུང་བ་དེ་དེ་ནི་མར་འགྲོ་འགྲོ་གི་ཡོད། ལམ་ཁ་དེ་ད་ག་རང་རེད། ཡ་ཡ་ནི་དེ་ཕྱི་ནས་ངོར་དགོན་པ་མར་སླེབས་ར། ངས་ཁྱེད་རྣམ་པ་དེ་སྟོན་དགོས་ར། ད་དེ་དེ་ན་ང་ཚོ་དེ་སླེབས་ཟེར་ར། ས་སྐྱ་དགོན་པ་མ་སྟི་པུར་ལ་རེད། དེ་ད་དེ་ན་དེ་ང་ཚོ་ས་སྐྱ་དགོན་པ་སླེབས་ཟེར་དེ། དེ་ན་གཟབ་གཟབ་བྱེད་དགོས་ད། འདི་ནང་ལ་ཁྱི་ཡོད་ས་ད། ད་ཨ་མ་དེ་དེ་ད། ཨ་ནི་འདི་ས་སྐྱ་ག་ཅིག་ད་འདི་དགོན་པ་ཆུང་བ་འདི་རེད། ངོར་དགོན་པ་ལབ་རེད་ད། ད་ང་རང་ཚོ་རོགས་པ་དེ་ཚང་མ་དེ་དེ་སྡོད་ཡོད། ད་ད་ས་སྐྱ་སྨོན་ལམ་ཚོགས་ན་འདྲ་ག་རེ་བྱས་ན་འདྲ་ཚང་མ་དེ་དེ་རེད། གྲྭ་པ་བླ་མ་ཚང་མ་ཡོད། ཨ་ནི་ད་ད་ང་རང་ཚོ་ད་ཅོ་ཅོ་སྤུན་ཀྱག་བྱེད་ར། འོ་འདི་བས་ད་ག་རང་འདི་ཡོད་རེད། ཁ་སང་ངས་འདི་སྔོན་ལོག་ན་ད་ཁྱེད་རྣམ་པ་མཐོང་ས་རེད། ད་ད་ང་རང་ཚོ་ཁོ་ཚོ་ས་འགྲོ་དེ་ཡོད་ར། འོ་ཅི་ད་ད་ངས་ཁྱོད་ཚོ་ཅིག་སྟོན་བྱེད་ར། ད་དེ་རིང་ནང་ལོགས་བསྡད་ས་དེ་ག་འདྲ་ཡོད་པ་དེ་ཁྱེད་རྣམ་པ་སྟོན་དགོས་ར། ཁ་སང་ཕྱི་ལོགས་ནས་མ་གཞི་ནང་ལོགས་ནས་ཁྱེད་དམིགས་བསལ་གྱི་སྟོན་ཡ་རག་མ་སོང་། འདི་ལ་དེ་མོ་ཊ་པར་ཀིང་བྱེད་ས་དེ་ཧང་སང་ཡག་པོ་རེད་དེ། རྒན་གོག་དེ་ཚོ་ཡིན་ན་བས་འཛེག་ན་དཔེ་འཛེག་བདེ་བོ་ཞིག་ཡོད། སྐས་འཛེག་དེ་ཚོ་རྒྱ་ཆེན་པོ། ན་ཁ་སང་ང་ཚོ་བསྡད་ས་ཞིག་དང་དེ་སྐས་འཛེག་དེ་ཚོ་རྒྱ་ཆུང་ཆུང་དཔེ་ཡོད། ཨ་ནི་ད་ད་ལྟ་སྡེ་བ་འགྲོ་ཡིན་ན་སྐས་འཛེག་དེ་ཚོ་དཔེ་རྒན་གོག་དེ་འཛེག་བདེ་བོ་ཞིག་ལག་པ་ཟིན་ས་ཨེ་ལུ་མི་ནམ་གྱི་ཅིག་ད་ལྟ་ལྕགས་དེ་བཟོས་འདུག་ཨོ་ཅི་ཟེར་དེ་སྐས་འཛེག་དེ་ཚོ་རྒྱ་ཆེན་པོ་ཞིག་བདེ་བོ་དཔེ་ཡོད། རྒན་གོག་དེ་ཚོ་དམིགས་བསལ་ཡོད། འདི་ཨ་མ་ལགས་དེ་ཡ་འདི་ཡིན་ད། དེ་སྐས་འཛེག་དེ་ཚོ་བདེ་པོ་དཔེ་བཟོས་ཤག་ང་ཚོ་ཁ་སང་ཕར་བསྡད་ས་ང་རང་ཚོ་ནང་ལ་འོ་ར་པ། ད་ང་ཚོ་བསྡད་ས་གྷན་དྷི་ཅོག་རེད། གྷན་དྷི་ཅོག་དེ་མཆོད་རྟེན་ནང་ཡང་འགྲོ་ད་བདེ་པོ་དཔེ་ཡོད་རེད་ད། ནས་སྐས་འཛེག་དེ་ཞེད་སྣང་ཚ་དྲགས་ནས་མཚམས་མཚམས་ཨ་མ་མར་བརྡབ་ཀྱི་རེད་བསམ་ནས་དཔེ་ཞེད་སྣང་དང་སྐྲག་སྣང་འགྲོ་དེ་འདུག་ར། འོ་འདི་ལ་ཡིན་ར། གལ་སྲིད་ཁྱེད་རྣམ་པ་རྗེས་མ་རྒན་གོག་འགྲོ་ཁྲིད་ན་དེ་ས་ཁང་པ་འོག་འགྲོ་ལྟ་འོ་དུ་ལེན་གྱི་མི་ཤེས། ང་ཚོ་ཁ་སང་འོག་མ་ལྟ་བ་ད་ཁྱེད་མ་རེད། འོག་ལྟ་ཡ་ལྟ་ལྟ་རེད། ནས་འོག་ལ་འདི་འགྲོ་ཁང་པ་དམིགས་བསལ་རག་མ་སོང་ཡོད། ཚང་མ་བུག་བྱེད་ས་ཞིག་ཟླ་བ་གཅིག་གཉིས་སྔོན་ལ་སླེབས་ཚར་རྒྱུ་རེད་ད། ང་ཚོ་དེ་ཕྱི་དྲགས་ཡིན་ས་རྗེས་མ་སླེབས་ན་དེ་སྔོན་ལ་སླེབས་འོ་དུ། འོ་འདི་ལ་ཡ་ར་ཁྱེད་རྣམ་པ་ལ། ཡ་ཡ་ད་ང་ཚོ་དེ་སྤུན་ཀྱག་ས་སླེབས་རོགས་ཡོད་ར། ནི་ཁྱེད་རྣམ་པ་སྟོན་འོ་ར། འུ་ཚོ་བ་ཅིག་རུམ་ག་འདྲ་ཡོད་མེད་དེ། ངས་ཁྱེད་རྣམ་པ་རུམ་སྟོན་འོ་ན་ས་དེ་རུམ་ཧང་སང་ཡག་པོ་ངོར་དགོན་པ་ཅིག་ཡོད། འདི་དེ་ཆོས་ཕྱོགས་ལ་ཐབ་ཚང་དེ་ཀི་ཅིན། ཀི་ཅིན་དེ་དོ་དེ། དེ་གྲུ་བ་ཚང་དེ་ཧང་སང་ཡག་ཆེན་པོ། དེ་ད་ངས་ནང་ལོགས་སྟོན་འོ་ཡང་། འདི་ལ་གེ་སི་ཐབ་ཀ་འདུག་འདི་ལ་ཅ་ལག་བླུགས་ས། སོ་སོ་ཞིག་ད་ཅ་ལག་ག་རེ་བླུགས་ཡོད་འདི་བླུགས་ས་ཡོད་རེད། ཀ་པར་ཡོད། འདི་ལ་བླུགས་ས་དཔེ་མང་པོ་རེད། གཅིག་གཉིས་གསུམ། ཡང་ནང་ལོགས་ལ་དཔེ་རེད། སྒང་ལ་དཔེ་ཡོད་ད་ཡོད་ས་རེད། ད་ལྟ་སྒོ་རྒྱག་ཤོག་རེད། འདི་སྒེའུ་ཁུང་ཚང་མ་ཨེ་ལུ་མི་ནམ་ག་ཤར། འདི་ནང་ལ་རུམ་ཅིག་ཡོད་རེད། དེ་ལ་མ་ཆར་པའི་བར་དུ་འདི་བཞིན་ནས་སྦུ་གུ་བཏིང་ཤག་ང་རང་ཅི་ཅོག་ཞིག་སྟེ། སུར་གེས་གཉིས། རྐུབ་བཀྱག་མ་ད་ཨ་མ་ལ་གཉིས། སྦུ་གུ་བཏིང་ནས་སྦུ་གུ། རུམ་ཧང་སང་ཆེན་པོ་ངོ་རུམ་པ་ཞིག་ཨོ་ད་ད་ལྟ་ང་དེ་ཨོ་ཊོ་རིག་ཤ་ཅིག་དེ་ལས་ཅིག་ལས་ཟེར་ར་སྒོར་མོ་100་ལ་ཡི་འདུག་ཨ་ནི་ཕྱིན་ན་སྒོར་མོ་100་ར་མར་བཏང་། ཨ་ནི་ཕྱིན་ན་སྒོར་མོ་50་ཟེར་ཁྱེར་རོགས། ཁ་ཤས་ཡང་ཨ་འདི་ཕྱིན་གོ་གོ་ཞིག་བཏང་ནས་འདི་ཁྱེར་འགྲོ་རེད། པེ་ཤ་མང་པོ་སྤྲད། ཨ་ནི་ད་ལྟ་ང་ཚོ་སྒོར་མོ་50་ལ་ཁྱེར་བ་ལ་སོང་། ད་ལྟ་ལི་ར་ཁྱེད་རྣམ་པ་བསྟན་བ་དེ། ད་དེ་ནས་ཕར་འགྲོ་ཡིན་ཟེར་ཞིག་བསྟན་བ། ཨེ། ཨོ་ཡ། དེ་ད་ཁྱེད་མ་དེ་དེ་བྱ། དེ་བྱ་བྱ། ཝེ། ད་མ་ཟེར། ཅི་ད། ཡ། ཨོ་ཁེ། ད་ཚོ་ཕའི་ནལ་ལི་མོ་ཊ་རག་སོང་། ད་ཚོ་དེ་འགྲོ་འགྲོ་ཡོད་ས་སྐྱ་དགོན་པ་ལ་ཕར་ལི་ར་ནི་དེ་ནས་ཁ་ཐུག་ཕར་བསྟན་འོ་ར། ད་བརྙན་ཐུང་རིང་པོ་ཆགས་འགྲོ་ས་རེད། ང་ཚོ་དེ་ཅ་ལག་མང་པོ་འདུག་མོ་ཊ་བཏང་གི་ད་ཅི་ཅུང་དེ་དེ་ད་འདུག་ཡང་ཡང་དུས་དུས་ཚོད་པོ་ཞིག་ཕར་ལི་ར། ཨོ་ད་ད་ལྟ་ང་ཚོ་ཕའི་ནལ་ལི་ས་སྐྱ་དགོན་པ་ད་སླེབས་འགྲོ་འགྲོ་ཡོད། ད་དེ་སྐར་མ་ཁ་ཤས་ཤིག་རེད། སྐར་མ་ལ་བ་སེ་ཀེན་ཁ་ཤས་ནང་སླེབས་འགྲོ་ད། ནི་ཁྱེད་རྣམ་པ་བསྟན་འོ་ར། ས་སྐྱ་དགོན་པ་ག་རེ་ཡོད་ཆེ་ཡ་དེ་ད་ཀ་ཀྲུ་བ་ལ་འགྲོ་ཞིག་རེད། ད་མིང་རྒྱག་ཤེས་ཡག་པོ་ཧ་གོ་ཞིག་ར། དེ་བླ་མ་གྲྭ་པ་ཅིག་ཐུག་ཟེར་ར། འོན་ཏེ་འོན་ཏེ་འགྲོ་ཅིག་རེད་འདུག་ཨ་ནི་ཀ་ཀྲུ་བ་ལ་ས་སྐྱ་དགོན་པ་བ་ར་བ་ལ་ལ་ད་འདི་རེད་ཡོད། ཆོས་གྲྭ་བ་ལ་དེ་ངོར་དགོན་པ་ལ་དེ་བ་ར་བ་ལ་ཆེ་ཡ་དེ་ས་སྐྱ་གོང་མ་རིན་པོ་ཆེ་ཁོང་རང་བཞུགས་ས་ལ་བ་ར། འོན་ཏེ་དགོན་པ་དེ་རེད། ཨ་ནི་ཁྱེད་རྣམ་པ་བསྟན་གོ། ཨོ་ཊོ་རིག་ཤ་མ་བབས་ར་ད་ལས་སོ། ད་བབས་ཤོ་མ་ད་ཅི་ཀིས་ཀོ་ཨ་ཡི་ཨ་མ་ན་མ་དི། ས་སྐྱ་གོང་མ་རིན་པོ་ཆེ། ཡ། ད་ལག་པ་ཟེ། ད་ཁྱིམ་པོ་ཕེ། ལེ། ས་སྐྱ་གོང་མ་ཆེ་ཡ་དེ། Gate, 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 gate. ད་དེ་དེ་ལ་ཟ་ཁང་དང་ད་ཚོང་ཁང་དང་ཚང་མ་རེད། དེ་ལ་ཟ་ཁང་དང་། དེ་ལ་དེ་ག་ཚོད་དུ་ཚོང་ཁང་ནི་དེ་དེ་ཞེ་ཞེ་ཞེ། ད་ལྟ་དེ་ང་ཚོ་འགྲོ་ས་ད་ས་སྐྱ་གོང་མ་ཁ་ཆེ་གོང་མ་ཆེ་ཡ་དེ་དེ། ད་ནང་ལ་ཨེན་ཊི་ཕྱི་རང་ངས་ཁྱེད་རྣམ་པ་སྟོན་འོ་ར། ནགས་ཚལ་ཆེན་པོ་རེད། དེ་ན་དགོན་པ་ཆེ་ཤོས་མ་རེད་ན་ན་མ་བྱས་ཀྱི་མི་འདུག་ར། ནས་ཁྱེད་རྣམ་པ་སྟོན་གོ། ས་སྐྱ་དགོན་པ། རིན་པོ་ཆེ་དགོན་པ་འདི་རེད། ཉི་མ་ཉི་མ་ཡང་ང་ཚོ་འདི་ལ་ས་སྐྱ་གོང་མ་རིན་པོ་ཆེ་ལ་བརྟན་བཞུགས་ཐ་མ་ཅིག་ཕུལ་ས་རེད། དེ་དུས་ང་ཚོ་དགོན་པ་ད་ག་རང་སླེབས་ཡོད་རེད། ང་ཚོ་སྦིར་ནས་དམིགས་བསལ་གཞས་འཁྲབ་པ་འདི་ལ་སྐད་བཏང་བ་དེ་དུས་ང་ཚོ་དེ་ནས་ཡང་གཞས་འཁྲབ་ནས་འགྲོ། ད་ང་རང་ཚོ་ལི་ལི་ཚོགས་པ་མི་ཡིན་ད་མང་ཆེ་ཧ་གོ་ཡོད། ང་ཚོ་དེ་གཞས་འཁྲབ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་བརྟན་བཞུགས་ཕུལ། ཨ་ནི་ང་ཚོ་རིན་པོ་ཆེ་མཇལ་ཁ་དེ་ཚོ་ཧང་སང་ཡག་པོ་རེད། ཡག་པོ་རག་ཡོད་རེད་ཡ། འོ་འདི་ལ་ཡིན་ཡ་ཡ། ཨ་ནི་དེ་ཁྱེད་ནི་ཁྱེད་རྣམ་པ་སྟོན་འོ་ལ། དེ་ལས་ཤག་དེ་ཚོ་ཧང་སང་ཡག་པོ་རེད། དེ་ཚོ་སྤང་ང་ལ་བསྡད་ས་ད་དེ་རེད། འདི་རེད་ཤག་རེད། འདི་ཚང་མ་གྲྭ་པ་རེད་ཤག་གྲྭ་ཤག་རེད། གྲྭ་ཤག་ལ་འོ་ར། ཨ་མ་ཡག་པོ་དེ་ཤག་ཨ་མ་འདི་ཅོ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 ་ཁོ་རང་འདི། ཡ་ཡ་ཡ། བའི། ཆོས་ཅ་ལག་ཡ་ཁྱི་རུ་ད་མ། དེ་ད་ཉི་མ་ང་ཚོ་དེ་ལས་ས་དེ་དེ་ནི་ཡ་གཞས་འཁྲབ་འགྲོ་ས། ས་སྐྱ་གོང་མ་ཞེས་ད་དགོན་པ་འདི་ཆེན་པོ་རེད། ཁྱེད་རྣམ་པ་ལྟ་དེ་ལ། ད་རྗེས་ལ་ན་ཡག་པོ་འདུག་ང་ཚོ་ཞེ་ས་མ་བརྒྱབ་ན་ཡང་ལྟ་ལ་ར་ཁྱིམ་ལ་རུ་དགོན་པ་ལ་དགོན་པ་འདི་ཚང་མ་ལ་རྗེས་ལ་ན་ཡག་པོ་འདུག་ཡང་། འོ་འདི་ལ་ཡ་ཡ་འདི་ཕྱི་ནས་ཏིང་ཏིང་ཆུ་ལ། ད་ད་ལྟ་ཡང་ད་ལྟ་མང་པོ་སྒུག་ཡང་ཆུ་ཚོད་2་པ་ལ་དབང་འདུག་ད་ད་ལྟ་ཆུ་ཚོད་1་ཟེར་ས། ཨ་ནི་རྗེས་ནས་ཏིང་ཏིང་ཆུ་ལ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་མི་འདུག་ཨོ་ད་དེ་ང་ཚོ་དགོན་པ་ནང་ལོགས་ཡར་འཛུལ་འགྲོ་ད། ཁྱེད་རྣམ་པ་ལ་དགོན་པ་ཡག་པོ་ཞིག་དང་ད་ནི་ཕྱི་ལོགས་ནས་ས་ད་ནང་ལོགས་འགྲོ། ནང་ལོགས་ནས་ཁྱེད་རྣམ་པ་དགོན་པ་དེ་མཇལ་ད། ད་ལྟ་ད་མཇལ་ཁ་ལ་ཡག་པོ་ཡོད་ཅེ་ནི་ཡང་རིན་པོ་ཆེ་ལ་ལྷ་ཁང་དེ་ཚང་མ་ཁྱེད་ཚང་རེད། ཨ་ནི་འདི་དང་ཚོ་ཡར་འགྲོ་ཆོག་མ་ར་དེ་བྱས་ཙང་། འདི་དེ་སང་འདི་འགྲོ་ཞིག་འདུག་ཨ་ཆེན་པོ་ཡོད། རྣམ་པ་གཟིགས་དང་། དེ་ས་ད་འདི་འགྲོ་ཞིག་འདུག་དེ་ད། ཨང་ཆེན་པོ་ཡོད། ཨང་ཚན་ཆེན་པོ། ད་འདི་ནི་དགོན་པ་ཆེ་ཤོས་འདི་རེད་ན་མ་རེད། འདི་བྱས་ནས་ནི་གཏེར་ཁ་དགོན་པ་ལ་བཀའ་བརྒྱུད་སྨོན་ལམ་དགོན་པ་རེད། ཡང་ཡིན་ནི་དེ་བཞིན་ཏིང་ཏིང་ཆུ་ད་ང་ཚོ་ཨ་མ་དེ་ཚོ་རྐུབ་བཀྱག་དེ་ཚོ་དེ་ཆུ་ཆུ་རུ་ཞིག་ཟེར་བ་ལ། འདི་ཚང་མ་བླ་མ་གྲྭ་པ་ཆེ་དེ་ཚོ་དེ་བླ་མ་གྲྭ་པ་རེད། འདི་དེ་ལ་བསྡད་ས་འདུག་ད་དེ་ལ་ཨ་ནི་གྲྭ་པ་དང་མི་སྐྱ་དང་ཚང་མ་མཉམ་དུ་ཡོད་ས་རེད། ཨ་ནི་གྲྭ་པ་ཆེ་ཆེ་ད་དེ་དཀྱིལ་མ་ནས་ཤར་ཟུར་ཚང་མ་དེ་ལ་ཡོད་ས་རེད། དེ་ལ་བསྡད་ཆོག་ས་རེད། ཚང་མ་དེ་ལ་བསྡད། ཅོ་ཅོ། དེ་ལ་དེ་ན་འཇིགས་ས་རུ་རྐུབ་བཀྱག་ཡོད་ན། དེ་ན་ང་ཚོ་ཕའི་ནལ་ལི་དེ་ས་ར་སྟེ། ཨ་མ་མ་ང་རྒྱབ་ལ་ཉལ་ས་རེད། རྐུབ་བཀྱག་ཆུང་བ་ཞིག་ན། ང་ཚོ་དེ་ས་དེ་དཔེ་ཡག་པོ་ཞིག་ཨ་ནི་ང་གང་ཞིག་ཡང་ཅི་ལ་མ་མོ། དེ་རིང་དེ་མི་མང་དེ་མི་མང་ཞིག་ད་ཁང་ས་ཞིག་ཡོད་གང་མང་། དགོན་པ་ཧང་སང་ཆེན་པོ་རེད། འདི་ལ་ཡང་འབྲུག་པ་ཧང་སང་མང་པོ་ཞིག་ཐོན་ན་ཟེར། འབྲུག་པ་ད་ལྟ་ཧང་ཞིག་ནི་ཕྱི་ནང་མ་མཇལ་དུ་ར། དེ་རིང་ནི་ད་མཇལ་ཁ་ཡག་པོ་ཞིག་སྟོན་བ་ལས་ཞིག་སྟོན། འདི་ཚོགས་པ་ཚོགས་མཚམས་ཀྱི་ང་འདི་ཡག་པ་རེད་ར། ད་ལྟ་ཚོགས་པ་མ་ཚོགས་གོང་དུ་ངས་དེ་སྐྱིན་པ་སྟོན་པ་བརྙན་ཐུང་འགྲོ་ས་ར་དེ་དེ་འདི་རིང་མ་ད་ལྟ་ལ་ཕྱིན། ད་ལྟ་ཚོགས་པ་ཚོགས་འགྲོ་ར་འདི་ཚང་མ་གང་འགྲོ་རེད། དགོན་པ་དེ་ཧང་སང་ཡ་ཆེ། དེ་ས་སྐྱ་གོང་མ་རིན་པོ་ཆེ་གི་སྐུ་པར་དེ་འདུག་ལ། དེ་བཞུགས་ཁྲི་ཞིག་དེ་འདུག་ནི་དེ་ནང་ང་ཚོ་གོང་མ་རིན་པོ་ཆེ་གོང་ར་ཡ་ཆེ་བཞུགས་ཁྲི་དེ་རེད་ཤག་གསེར་ཁྲི་གསེར་ཁྲི་ནང་དུ་ང་ན་མ་འདྲེས་ཡ་ཆེ། ད་ལྟ་དེ་ཕྱིན་ནས་གོང་མ་རིན་པོ་ཆེ་ཕེབས་ཀྱི་རེད། འདི་དེ་ལ་ཞུ་རེད། ཨ་ནི་གདུང་ཆེན་རྣམ་པ་དེ་ལ་ཞུ་རེད། དེ་ལ་གཅིག་ཕ་ཆུ་ཆུ་ལ་དེ་ལ་སྐུ་འདྲ་མང་པོ་ཞིག་འདི་གང་འདི་ཚང་མ་དེ་སངས་རྒྱས་སྟོང་སྐུ། སངས་རྒྱས་སྟོང་སྐུ་ཞིག་རེད། སྐུ་འདྲ་ཚང་མ། འདི་གོང་མ་རིན་པོ་ཆེ་བཞུགས་ཏེ། འདི་ཆེན་མོ་ལ་ཟེར། འདི་ཡིག་ཏུ་ཞིབ་དཔྱད་བྱ། འདི་གདུང་ཚད་ཡིན་བཞུགས་ཏེ། ད་ལྟ་ངས་བརྙན་ཐུང་ཡོང་གི་ཡོད་པ་ཡིན། ཁ་ཅིག་ན་ཡང་དེ་བྱས་ནས་ཚོགས་པ་འོ་དེ་མོ་ཁོ་ཚོ་འགྲོ་ད། འདི་བྱས་ཙང་ད་ལྟ་བརྙན་ཐུང་ནས་བྱས་ཡོད། འདི་པ་ཚང་མ་ཆོས་པ་ཞིག་ཕྱིན་འདུག་མེ་ཏོག་དང་ནི་ད་ལྟ་ཆོས་པ་ཕེབས་ཏེ་འདི་ནང་ལ་ང་ཚོའི་གཅེས་པ་རེད་ཟེར། ད་ལྟ་ཆེད་དུ་འདི་ཚོ་བྱས་ཟེར། One, yes. མི་མང་ཚང་མ་ལ་བྱ་བ་གནང་། Hello. ཅོ་ཅོ་གང་དེ་འདུག་ད་ལྟ་མཇལ་ཁ་ལྷོད་ལྷོད་བྱས་ནས་ང་ཚོ་དགོན་པ་མཇལ་ཁ་ལ་བ་ལ་ལྷོད་ལྷོད་བྱས་འགྲོ་ཡ་དེ་བྱས་ནས་ཡང་གོང་མ་རིན་པོ་ཆེ་ཕེབས་ཚར་ཕྱིན་ང་ཚོ་འདི་ཡར་མར་འགྲོ་ཆོག་མ་རེད། དེ་བྱས་ཙང་བརྙན་ཐུང་ད་ལྟ་མགྱོགས་པོ་མགྱོགས་པོ་གནས་བྱས་ཡོད་ར། འོ་འདི་ལས་ཁྱེད་རང་ལ་ར། འདི་ནང་ལོགས་གཏོར་མ་དང་ཚང་མ་འདི་ནང་བྱ་བྱ། ཡང་འདི་བྱས་ནས་ཀྱང་འགེངས་ཆོག་གི། དེ་ཅི་ཞུ་དེ་དེ་འདྲ་མེ་འདྲ་ལ་འདི་ང་རང་ཚོ་ལ་རྒྱ་གི་སྟོན་པ་ཤཱཀྱ་ཐུབ་པ། འདིའི་སློབ་མ་ཡིན་ན་མིན་ན་ཤཱ་རིའི་བུ་དང་ནི་མོའུ་འགལ་གྱི་བུ་ཡིན་ནོ། འདི་གཞན་པ་ཚང་མ་རེད། ད་བཅོམ་ལྡན་འདས་ཁ་ལོ། མིང་མང་པོ་ཞིག་ཡོད། ད་ལམ་མོ་བ་ཞིག་ལ་འདི་ང་བྲིས་ཤག་ཚེ་དཔག་མེད་དང་ནི་འོད་སྲུང་དང་ནི་མང་པོ་ཞིག་ད་ཚང་མ་འདི་ང་བྲིས་ཤག་མིང་དང་བཅས་པ། ཨོ་ད་ལྟ་ང་ཚོ་ད་ཆུ་ཚོད་2་པ་ཏག་ཏག་ཟིན་ཟེར། ད་དབང་ཕལ་ཆེར་བའི་འགོ་ཚུགས་འགྲོ་གི་ཟེར་རེད། དེ་ཟིན་ཡ་ཁ་མ་ཞིག་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་ད་བེད་སྤྱོད་དེ་ཡིན་ནས་ད་དེ་ནང་ལོགས་ཚང་མ་ཏག་ཏག་ཁང་ས་ཤག་ད་ཁ་ཤས་དེ་འདི་ཚོ་ཁྱི་ད་ཕྱི་ལོགས་དེ་ཟེར་མང་ཤོས་འདུག་ཡ། ཨ་ནི་ནང་ལོགས་ཏག་ཏག་ཁང་ས་ཡིན་ས་རེད། ནང་ལོགས་མི་ཡོད་མང་ཤོས་དེ་ཀྲུ་ཀྲུ་མ་ར་ས། ཡང་མི་ཚང་མ་དང་དེ་ཏག་ཏག་ཁང་ས་དེ་ཤོད་ཆོག་ལ་དེ། ང་ཚོ་དེ་དེ་རུ་བར་དུ་དེ་ཚོ་ང་ཚོ་ཕ་ཡུལ་གཅིག་པ། ཏག་ཏག་ཁང་ས་ཤག་ཕ་འགྲོ་ཕ་ཕ་ཕ། ཡང་ཡང་སྐད་ཅིག་ཡིན་ཤི་ད། ཨོ་ལེ། Oh, this, this, this. མི་ཏག་ཏག་ཁང་ས་ཤག་མི་ཚང་མ་མང་། ང་ཡི་ཕ་འགྲོ་ཕ་ཕ་ཕ། ཕ་འགྲོ་ཕ་འགྲོ། དེ་ད་ད་ན་འདི་འགྲོ་ཁྱེད་མི་འདྲ་པོ་རེད། གཉིས་ནས་ཞིག་ཞིག་མ། ཨོ་ཏིས་ཏིས་འགྲོ། ཨོ་ཡ། དེ་ཚང་མ་དེ་འབྲུག་པར་ཞིག་འགྲོ་ཕ། ད་ནི། ནས། ཨ་མ་ད་དེ་ལ་ད་ལེ་ལོ་དེ་ས་ལ་སོང་དེ་འདི་ས་མང་ཆེ་གྲྭ་བ་རྐྱང་རྐྱང་ཞིག་དེ་ལ་དེ་ང་ཚོ་དེ་ས་དེ་རེད། ཁྱོད་སྐུ་ཅག་གི་དེ་ཡིན་གི་དེ་ཡིན། ང་དེ་དེ། དེ་ད། ཚང་མ་ཚང་མ། དེ་ཨ་ནི་ཕ་དེ་ཨ་ནི་བསོད་ནམས་སྒྲོལ་མ་དང་ཨ་ནི་ག་དེ་ཉག་མ་དང་ཁོ་ཚོ་དེ་དེ་དེ་ཅོ་ཅོ་དེ་ཅོ་ཚེ་དུ་འགྲོ། དེ་ནི་ཁྱེད་ཚ་ལ་ཉུང་ལ་ང་། ཨའི། ཚང་བ་རེད། ཨོ་ཁེ། ད་འདི་ད་ང་ཚོ་ཕའི་ནལ་ནང་ལོགས་བསྡད་ས་རག་སོང་ར། དེ་འདི་རུ་ཞིག་བྲིས་འདུག་ཀྲུ་མ་རུ་ཞིག་སྐད་ལ་ད་ཡིན་ས་རེད། ཨ་ནི་ད་ཏིས་ཅི་ནི་ས་སྐྱ་འོ་མ་ནས་ཅིག་ཕིས་ར། ཨ་ནི་ཁྱེད་རྣམ་པ་སྟོན་ར། བརྙན་ཐུང་རྒྱལ་ད་ཧ་ལས་པ་ད་ར་ཡ་ར་ཡིན་བསམ་གྱི་མི་འདུག་ས་ཁ་རུ་ཞིག་ར། ཨ་ནི་ས་སྐྱ་འོ་མ་ལ་འགྲོ་ཞིག་ཞུ་ས། ཨ་ནི་ཡང་གང་གང་ར་ཞིག་ས། ལགས་སོ། ཅན་ཏིང་ཆེན་པོ་ཚང་མ། ད་ལྟ་ཊི་སི་སྤྲད་དང་། ཡང་ཅན་ལ་སི་ཊི་སི། Thank you. ཁྲོ་མ་ཐོ་ཊི་སི། ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པ་འབུལ། ད་དེ་ཊི་སི་ཟེར་རེད། ལ་མཆོད་པ་འབུལ། Okay guys, ད་ལྟ་ང་ཚོ་ཕའི་ནལ་ལི་དབང་ཚར་སོང་ཟེར་ར། ཨ་ནི་དེ་རིང་ཉི་མ་དང་པོ་རེད་ད། ད་ལྟ་དབང་ད་ཉི་མ་མང་པོ་རེད་དེ། ཡིན་ནའི་ད་དེ་རིང་ངས་ཅིག་དབང་ཉི་མ་དང་པོ་དེ་འདི་ཚར་འགྲོ་འདུག་ར། ཨ་ནི་མཉམ་དུ་དེ་རིང་ས་སྐྱ་གོང་མ་རིན་པོ་ཆེ་ནས་གདུང་སྲས་རྣམ་པ་ཚང་མ་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་ད་སང་ཉིན་ནས་ཞོགས་ཀས་ལུང་བྱས་ཉིན་མོ་རྒྱབ་ང་ཚོ་དེ་ག་ལ་དབང་འགྲོ་རེད་ཤག་ར། ཨ་ནི་ཏ་རིག་23་24་བར་དུ་འདུག་ཨ་ནི་དབང་འདི་ག་ཅིག་ག་ལ་བར་ད། བར་ག་ཅིག་དབང་སྐོར་ལ་ཡིན་པ་དེ་ངས་འདི་ལ་མདུན་ལ་བཞག་ཆོག་ར་པར་དེ། ད་ནི་སབ་སི་ཀ་རའི་བར་ཁ་ཤས་ཤིག་སྐད་ཆ་དྲིས་འདུག་དེ་དབང་ག་རེ་ག་ཅིག་སྐོར་ལ་རེད་ལབ་ཡོད་ར། ཨ་ནི་ཁྱེད་རྣམ་པ་ཆེད་དུ་ད་ལྟ་པར་དེ་དེ་མདུན་དེ་བཞག་ཆོག་ར། ཨ་ནི་ཁྱེད་རྣམ་པ་ལྟ་དང་ར། དབང་དང་ད་ད་ལྟ་ལུང་དང་དེ་ཁ་ཤས་ཤིག་འདུག་ར། ད་ད་ལྟ་ཟླ་བ་གཅིག་མ་ཟིན་ཏ་རིག་23་24་བར་དུ་འདུག་ར། ཨ་ནི་འདི་ག་ཅིག་ངས་ནོ་ཊིས་དེ་དེ་འགྲམ་དེ་བཞག་ཆོག་ཨ་ནི་ཁྱེད་རྣམ་པ་ད་ལྟ་གལ་སྲིད་དེ་ལ་ལེན་མཁན་རོ་ཡིན་ན། ཨ་ནི་ནོ་ཊིས་དེ་ལ་ལྟ་དང་ར། ཏ་རིག་ག་ཚོད་ག་ཚོད་ཡིན་མིན་དང་ཨ་ནི་ཞོགས་ཀས་ཆུ་ཚོད་ག་ཚོད་ཡིན་པ་དང་ཉིན་མོ་རྒྱབ་ཆུ་ཚོད་ག་ཚོད་ཡིན་པ་ཌི་ཊེལ་དང་བཅས་པ་ཚང་མ་འདི་ན་བྲིས་བཞག་ར། ཨ་ནི་ཁྱེད་རྣམ་པ་ལྟ་ད་མཐོང་གི་རེད། ཡ་ཡ། ཨ་ནི་ད་ནང་ང་ཚོ་དེ་ད་ལཱསི་ཐ་མ་གཅིག་པོ་གཅིག་མཇལ་ག་འདུག་ར། འོན་ཏེ་ད་སབ་སི་ཀ་རའི་བར་ཁྱེད་རྣམ་པ་ཚང་མ་ཆེད་དུ་ཡིན། ཨ་ནི་ཁྱེད་རྣམ་པ་དེ་ད་གཅིག་པོ་མཇལ་དང་ར། ང་ཚོ་ད་གཅིག་པ་རེད། དེ་ལ་སླེབས་སོང་ན་འགྲིག་གི་རེད། སོ་སོ་གཅིག་པོ་ལ་དེ་འདྲ་ཡང་ག་ལོར། དེ་རྩ་ཆེན་པོ་ར་མཇལ་ཁ་རག་ཡ་དེ། འདི་བྱས་ཙང་ད་ལྟ་འཚང་ཁ་དཔེ་འདུག་ར། འདི་མི་ཉུང་ཆ་ལ་ཁྱེད་རྣམ་པ་སྟོན་གོ། འདི་ད་ལྟ་ར་ཁྱེད་རྣམ་པ། ད་ད་ལྟ་མི་དཔེ་མང་པོ་རེད་དེ་ཕ་ལའིན་འདི་ནས་ཡོད་དེ་དེ་བ་བླ་མ་འདི་ཚང་མ་འདི་འདི་ད། ང་ཚོ་ཨ་མ་དང་དེ་ལོ་ཆེན་པོ་རང་འདི་བྱས་ཙང་འདི་སྔོན་ལ་འགྲོ་ཡ་རག་ན་ཡག་པོ་འདུག་ང་ཚོ་འདི་རྗེས་སྤྱི་བོ་འདི་ཚང་མ་རྗེས་ཚར་བའི་རྗེས་སུ་ང་ཚོ་འདི་བྱས་ནས་ཕར་འགྲོ་ཡ་ཁ་ལོ་རེད། ནང་ལ་ཕར་ལོག་འགྲོ་ཡ་ར། འདི་ལྟ་འདི་སྤྱི་བོ་བརྗེད་འདུག་ད་ངས་ཁྱེད་རྣམ་པ་ཆེད་དུ་སྤྱི་བོ་དེ་རིང་འདི་ནས་སྐབས་སུ་ཁྱེད་རྣམ་པ་ཆེད་དུ་སྟོན་བཞག་ར་སྤྱི་བོ། ད་ལྟ་ལོ་ཏིས་ཆེ་ཡ་འདུག་དེ་སྔོན་ལ་ད་ནི་སྤྱི་བོ་ད་ལ་མཇལ་ད། དེ་སྤྱི་བོ་འདི་རེད། སྤྱི་བོ་དཀྱིལ་མ་ལ་ཞིག་དོགས་ནས་རེད་ཤག་དཀྱིལ་མ་དཀྱིལ་མ་ཞིག་དང་། དེ་ང་ཚོ་ཁྱོད་ཚོ་ཁྱོད་ཚོ་ཁྱོད་ལ། འདི་ཁྱེད་རྣམ་པ་བྱེད་དེ་ར། འདི་དཔེ་ཆ་རེད། བཀྲ་ཤིས་རྟགས་བརྒྱད་ཡོད། བཀྲ་ཤིས་རྟགས་བརྒྱད་རེད། དེ་ད་ཅི་གང་ཟེར་ཡག་པོ་སོང་ཡ། དེ་ད་ང་ཚོ་ཨ་ནེ་ལགས་ཅིག་དེ་སྔོན་ལ་བཏང་ཟེར། དེ་ཅི་སང་ཏིས་མགྱོགས་པོ་འགྲོ་རེད། གཞན་པ་ད་ཨ་ནེ་མང་པོ་སྒུག་འདུག་ཚང་མ་ཡོད་འདུག་ང་ཚོ་ཏིས་སྔོན་ལ་ཐར་ཟེར། ཨ་ནེ་ཆོས་འཁོར་ཁྱེད་རྣམ་པ་བྱེད་དང་རེད། འདི་ཨ་སྐོར་ར་ཅིག་ཏག་ཏག་རྒྱག་ཟེར། ང་ཚོ་ཨ་མ་ལགས། ང་ཚོ་ཅོ་ཅོ་སྤུན་ཀྱག་ཅོ་ཚེ་དུ་ལགས། མི་མང་པོ་ཞིག་འདུག་ལོ་དེ་ཞིག་ལན་ཅིག་དེ་དེ་ནང་ང་ཚོ་གདུང་སྲས་དང་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་བཞུགས་ཁྲི་འདུག་དེ་ནི་ས་སྐྱ་གོང་མ་རིན་པོ་ཆེ་ཞིག་ད་ལྟ་བཞུགས་ཁྲི་ཡོད་ན་ཨ་ནི་རེད། འདི་ན་མཎྜལ་ཕུལ་ས་རེད་ཤག་སྒོར་མོ་10་20་ག་ཚོད་ཕུལ་ཐུབ་ན་སོ་སོ་འདོད་པ་ལ་འདི། ད་ཅི་ད་འདི་ཚང་མ་སྟོན་ཟིན་ལ་ད་ཡིན་གྱི་མེད་སྟོན་མི་དགོས་ཆེ། ནང་ང་ཚོ་ད་ཡོད་ན་མེད་ན་མེད། ས་སྐྱ་གོང་མ་རིན་པོ་ཆེའི་བཞུགས་ཁྲི་འདི་ད་ཅི་འདི་ལ་བཞུགས་ས་ཨ་ནི་བཞུགས་ཁྲི་འདི་རེད། Okay guys, ད་ལྟ་ང་ཚོ་གཅིག་པོ་ད་ལྷ་བླ་མ་ད་ཚང་མ་མཇལ་ཚར་ར་ནི་ད་ཚང་མ་འདིར་འགྲོ་འགྲོ་གི་ཡོད། ཨ་ནི་ད་ང་རང་ཚོ་འདི་ས་ད་ད་ཅི་དེ་རང་ཆགས་འདུག་ནི་སང་ཉིན་ད་ག་རང་དེ་རེད། འདི་ས་ཧང་སང་ཡག་པོ་རག་སོང་། ཨ་མ་ལགས་ང་ད་ག་ལ་རྐུབ་བཀྱག་ལ་ཁ་སང་དེ་ལ་སང་འདི་ཞིག་འདུག་རྐུབ་བཀྱག་བཞག་བྱས་ར། རྐུབ་བཀྱག་འདི་ད་ག་རང་བཞག་ཡ་བྱས་ར། ཨ་ནི་ཡར་མར་འཁྱེར་དགོས་ན་དཀའ་ལས་པའི་ཐོག་ཨེ་བྱས་ཙང་རྐུབ་བཀྱག་འདི་ས་ཆ་གཅིག་ལ་བཞག་ཨ་ནི་སོ་སོ་བསྡད་ས་པའི་ཐོག་ན་བསྡད་ར། ཨོ་འདི་ལ་དེ་ནས་ཡ་བརྟན་པོ་བྱེད་དགོས་འདུག་ར། ནི་ཨ་མ་ལ་མ་འགྲོ་བདེ་བོ་བྱེད། ནི་འོ་འདི་རེད། ནི་ད་ད་ལྟ་ང་ཚོ་ཚང་མ་ཚར་ཚར་ཡིན། ད་ནང་ལ་ཕར་ལོག་འགྲོ་ཡ་ར། དགོན་པ་དེ་ཧང་སང་ཡ་ཆེན་པོ་འདུག་ས་སྐྱ་དགོན་པ། དེ་དགོན་པ་ཧང་སང་ཡ་ཆེན་པོ་འདུག་ཁྱེད་རྣམ་པ་ད་ལྟ་ར། དེ་དཀྱིལ་མ་འདི་ཚང་མ་ལ་གྲྭ་པ་ཨ་ནི་ཆེ། ཨ་ནི་མི་མང་འདི་ཚོ་བསྡད་ས་དེ་ལ་ར། དེ་དེ་ཚོ་རེད། མི་མང་ཚང་མ་དེ་དེ་བྱེད་ར་ནི་ད་ལྟ། བླ་མ་གྲྭ་པ་ཚང་མ་ང་ལ་བསྡད་རེད་དེ། ང་ཚོ་མར་ལོག་འགྲོ་ཡོད་ད་ནང་ལ་ར། འདི་ཕྱི་ལོགས་ལ་བེད་ད་ཅི་ཡང་ནང་ལོགས་ཤོང་གི་མི་འདུག་དེ་ལ་བེད་དེ་འདུག་ཡོད་ཁ་ཤས་དེ། གྲྭ་པ་ནི་མང་པོ་ཞིག་དེ་ད་ཅི་དེ་དེ་དེ་ཤ་ནང་ལོགས་ཤོང་ཡོད་ས་མ་ར། ནི་འདི་ཅི་ཙང་ཁ་ཤས་དེ་ལ་དེ་དེ་ཞིག་དེ་མང་པོ་ཞིག་བཞག་བཞག་ལ་དེ། ཡ་ཡ་ནི་ཚང་མ་ལོ་ད་ནེག་སི་ཊི་ཝི་ལོག་ན་མཇལ་ཡོད་ར། དེ་རིང་ཁྱེད་རྣམ་པ་ཆོས་འཁོར་ད་ད་དེ་ཚོ་དགོན་པ་དེ་ཚོ་ཁྱེད་རྣམ་པ་བེད་སྤྱད་ཡོད་རེད་བསམ་གྱི་འདུག་ཡ། ང་རང་ངོས་ནས་ནི་བརྙན་ཐུང་འདི་བཟོ་བ་ཡིན། ལགས་སོ། ཚང་མ་ལོ་ནེག་སི་ཊི་ཝི་ལོག་ན་མཇལ་ཡོང་། See you soon.